རཾ་ཡཾ་གཾ་ཨོཾ་ཨཱཿཧཱུྃ། མར་མེ་སྣོད་འདི་ཕྱིའི་ལྕགས་རི་འཁོར་བ་ཁོར་ཡུག་ཙམ་དུ་གྱུར་ཅིག། མར་ཁུ་འདི་ཕྱིའི་རྒྱ་མཚོ་ཆེན་པོ་ཙམ་དུ་གྱུར་ཅིག། སྡོང་པོ་འདི་རིའི་རྒྱལ་པོ་རི་རབ་ཙམ་དུ་གྱུར་ཅིག། མར་མེ་འདི་སེམས་ཅན་ཐམས་ཅད་ཀྱི་མ་རིག་པའི་མུན་པ་སེལ་བའི་ཡེ་ཤེས་ཀྱི་སྒྲོན་མེར་གྱུར་ཅིག། མར་མེ་འདི་དབུས་སུ་གྱུར་པ་ལ་བརྟེན་ནས་ཆོས་ཐམས་ཅད་སྟོང་ཞིང་བདག་མེད་པ་ཆོས་དབྱིངས་ཡེ་ཤེས་ཀྱི་དོན་རྟོགས་པར་གྱུར་ཅིག། མར་མེ་འདི་ཤར་དུ་འཁྱིལ་བ་ལ་བརྟེན་ནས་ཆོས་ཐམས་ཅད་གསལ་ལ་བདེན་འཛིན་མེད་པ་མེ་ལོང་ལྟ་བུའི་ཡེ་ཤེས་ཀྱི་དོན་རྟོགས་པར་གྱུར་ཅིག། མར་མེ་འདི་ལྷོ་རུ་འཁྱིལ་བ་ལ་བརྟེན་ནས་ཆོས་ཐམས་ཅད་བཟང་ངན་ཆེ་ཆུང་མེད་པ་མཉམ་པ་ཉིད་ཀྱི་ཡེ་ཤེས་ཀྱི་དོན་རྟོགས་པར་གྱུར་ཅིག། མར་མེ་འདི་ནུབ་ཏུ་འཁྱིལ་བ་ལ་བརྟེན་ནས་ཆོས་ཐམས་ཅད་སྤྱི་དང་རང་གི་མཚན་ཉིད་མ་འདྲེས་པར་གསལ་བ་སོ་སོར་རྟོག་པའི་ཡེ་ཤེས་ཀྱི་དོན་རྟོགས་པར་གྱུར་ཅིག། མར་མེ་འདི་བྱང་དུ་འཁྱིལ་བ་ལ་བརྟེན་ནས་ཆོས་ཐམས་ཅད་བྱ་རྩོལ་མེད་པར་བྱ་བ་ལྷུན་གྱིས་གྲུབ་པའི་ཡེ་ཤེས་ཀྱི་དོན་རྟོགས་པར་གྱུར་ཅིག། མར་མེ་འདི་ཕྱོགས་བཅུ་དུས་གསུམ་གྱི་ཞིང་ཁམས་ཐམས་ཅད་ཁྱབ་ཅིང་གསལ་བར་གྱུར་ཅིག། དེ་ལྟར་གྱུར་པ་ལ་བརྟེན་ནས་སེམས་ཅན་ཐམས་ཅད་ཀྱི་མ་རིག་པའི་མུན་པ་སངས་ཤིང་ཡེ་ཤེས་ཀྱི་སྣང་བ་ཕྱོགས་མེད་དུ་འཆར་བར་གྱུར་ཅིག། ཧཱུྃ། ཇི་སྙེད་ཀུན་ཏུ་བཟང་པོའི་ཀོང་བུ་རུ། སྐྱེ་མེད་བྱང་ཆུབ་སེམས་ཀྱི་མར་ཁུ་དང་། འཆི་མེད་རྟ་ལ་བརྒྱུས་པའི་སྡོང་པོ། ཡེ་ཤེས་འོད་སྟོང་འབར་བའི་མར་མེ་འདི། གཏི་མུག་མུན་ངན་འཇོམས་པའི་གཟི་བརྗིད། དུས་གསུམ་བདེ་གཤེགས་ཀུན་གསང་ཐུགས་ཀྱི་རྟེན། སེམས་ཀྱི་བེར་ཞྭ་ཡེ་ཤེས་སྣང་བ་འདི། མེ་ལོང་ལྟ་བུའི་ཡེ་ཤེས་གསལ་བར་གྱུར། ཡེ་ཤེས་འོད་སྟོང་འབར་བའི་མར་མེ། སངས་རྒྱས་ཞིང་མཆོག་སངས་རྒྱས་ཞིང་དུ་འབུལ། སྟོང་གསུམ་ཞིང་མཆོག་ཚོགས་གཉིས་སྣོད་དག་ནི། སངས་རྒྱས་ཞིང་མཆོག་ཞིང་དུ་རྒྱས་པར། ཡེ་ཤེས་འོད་སྟོང་འབར་བའི་མར་མེ་འདི། ཁྲག་འཐུང་51་ཞིང་དུ་འབུལ། སྟོང་གསུམ་58་གནས་དག་ནི། ཁྲག་འཐུང་50་ཞིང་དུ་རྒྱས་པར་ཤོག། ཡེ་ཤེས་འོད་སྟོང་འབར་བའི་མར་མེ་འདི། རྒྱལ་བ་དམ་པ་རིགས་ཀྱི་ཞིང་དུ། བདག་སོགས་དུས་གསུམ་རྒྱལ་བའི་གནས་དག་ནི། དམ་པ་རིགས་ཀྱི་ཞིང་དུ་རྒྱས་པར་ཤོག། ཡེ་ཤེས་འོད་སྟོང་འབར་བའི་མར་མེ་འདི། ཕྱོགས་བཅུ་དུས་གསུམ་སངས་རྒྱས་ཞིང་དུ་འབུལ། བདག་སོགས་དུས་གསུམ་མ་ལུས་གནས་དག་ནི། ཕྱོགས་བཅུ་སངས་རྒྱས་ཞིང་དུ་རྒྱས་པར་ཤོག། འགྲོ་བའི་མར་མེ་ཡེ་ཤེས་སྒྲོན་མེ། པདྨ་འོད་འབར་རྒྱལ་བའི་ཞིང་དུ་འབུལ། བདག་སོགས་ཡེ་ཤེས་སྣང་བ་བླ་མེད་འབར། མར་མེ་མཛད་ཀྱི་སྨོན་ལམ་འགྲུབ་པར་ཤོག། ཧཱུྃ། སྟོང་གསུམ་འདི་ཡང་ཞིང་དག་ནི། ལྷ་རྫས་བཟང་པོའི་མར་མེ་ནི། ཉི་ཟླ་འོད་མའི་བཀྲག་དང་ལྡན། རང་སེམས་རིག་པའི་རྩལ་དང་མཆོག། རྒྱལ་བའི་ལྷ་ཚོགས་ཐུགས་དམ། སྐོང་གྱུར་དབང་དང་དངོས་གྲུབ་སྩོལ། སྟོང་གསུམ་འཁོར་བའི་སེམས་ཅན་རྣམས། མར་མེ་འདི་ཡི་བསོད་ནམས། མ་རིག་མུན་པ་སེལ་བར་ཤོག། ཡེ་ཤེས་སྤྱན་དང་ལྡན་པར་ཤོག། ཤེས་རབ་རྩ་ཁ་འབྱེད་པར་ཤོག། མཚན་དང་དཔེ་བྱད་ལྡན་པར་ཤོག། ཉམས་ཆག་ཐམས་ཅད་བསྐང་གྱུར་ཅིག། སྡིག་སྒྲིབ་ཐམས་ཅད་དག་གྱུར་ཅིག། མི་ངན་སྡིག་སྒྲིབ་དག་གྱུར་ཅིག། ཁམས་གསུམ་འཁོར་བ་སྟོང་གྱུར་ཅིག། འབྲས་བུ་སྐུ་གསུམ་ཐོབ་གྱུར་ཅིག། སྐོང་གྱུར་དབང་དང་དངོས་གྲུབ། ཨོཾ་ན་མོ་སརྦ་ཏ་ཐཱ་ག་ཏ་པུཉྱ་མུ་ཁ་ས་མུ་དྲ་སརྦ་རོ་ག་ས་མ་ཡེ་ཨཱ་ལོ་ཀེ་རེ། ཨོཾ་ན་མོ་སརྦ་ཏ་ཐཱ་ག་ཏ་པུཉྱ་མུ་ཁ་ས་མུ་དྲ་སརྦ་རོ་ག་ས་མ་ཡེ་ཨཱ་ལོ་ཀེ་རེ། ན་མོ་སརྦ་ཏ་ཐཱ་ག་ཏ་པུཉྱ་མུ་ཁ་ས་མུ་དྲ་སརྦ་རོ་ག་ས་མ་ཡེ་ཨཱ་ལོ་ཀེ་རེ། ཨོཾ་བཛྲ་ཨཱ་ལོ་ཀེ་ཨཱཿཧཱུྃ། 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 ཨོཾ་བཛྲ་ཨཱ་ལོ་ཀེ་རེ།